ཅ་ཡིག་དེ་ཚེ་རིང་གི་མ། ཅ་ཡིག་དེ་ར་གི། དེ་ར་དེ། ཧོང་ཆེ་དེ་ཡོད་འགྲོ། དེ་རིང་གཙོ་བོའི་ཁ་ལ་འགྲོ་གི་ཟེར་ཁ་ཚོན་ཀོ་ཏི་ཕི་ཡེ་ཀྱི་ཉོ་ས་རྒྱུ་སེ་ཟེར་ཡིན། ཕ་ཡི་ག་ནས་ཡིན་མཛེས་མ། ཕ་ཡི་རྫ་རྒྱུད། རྫ་རྒྱུད། རྫ་རྒྱུད་ཡོང་དེ་ཞིག་མོ་ལ་མཛེས་མ་མང་པོ་ཡོད་རེད་ཟེར་ལེ་རེད། དེ་ནས་མདོ་ཁམས་གླུ་གར་ཁང་གི་ལོ་གཅིག་གཅིག་གི་དགའ་སྟོན་གྱི་དུས་ཆེན་དེ་ཚེས་རིང་རྩྭ་ཐང་འདི་ན་ལ་བཙལ་ཡོད་དུས། ཁྱོད་སེམས་ནང་གི་ཚོར་བ་དེ་སྐྱིད་པོ་འདྲ་རེད། རེད། སྐྱིད་པོ་རེད། ཁྱོད་རྫ་རྒྱུད་འབྲོག་པ་རེད་དེ་ཡིད་བ། ཡིད་མ་འགྲོ་རེད། ཡིད་མ་འགྲོ། སེམས་སེམས་མ་ཤེས་པ་ཟེར་དེ་འདྲ། ཡ་ཡ་ཡ་ཡ། ནང་རྒྱུད་གཙང་པ་ཟ་དེ་ཁྱེད་ར་དང་མང་གཙང་པ་སེ་རེད་དང་ཨང་གཙང་པ་ཁེ་རེ་ཟ་རེད། ཁྱི་རེ་རེ་རེད། ཁྱི་རེ་རེ་ཚང་མ་ག་ལེ་སེ། ཏག་ཏག་རེད། ཕ་བཟང་བུ་མོ་ཉི་མ་ཨ་ལོ་ཚོ་ཆ་རྐྱེན་ཕུན་སུམ་ཚོགས་པ་རེད་ཟ་གི་རེད་ཨམ་རེད། ནང་རྒྱུད་གཙང་པ་སྤྲང་མོ་ཟ་ག་ཡོད་ལེ་ཡིན། གཙང་པ་སྤྲང་མོ་ཟ་ལེ་ཨེ་ཡིན། ཉི་མ་རེ་ཐེངས་མ་ག་ཚོད་ཟ་རེད། ཐེངས་མ་རེ་རེ། ཡ་ཡ་ཡ་ཡ། དེ་ནས་ཨ་ཁྱེད་ཚོ་གཉེན་སྒྲིག་བྱས་ཡོད་རེད། ཡ་ཡ་ཡ་ཡ། དེ་ནས་ཕྱི་ཁོང་ན་ཉིན་ལ་ཡིན་ན་མནའ་མ་མང་པོ་སུས་སུས་ཟེར་རེད། ད་གཉེན་སྒྲིག་གི་ངོ་། ཤ་པའི་གི་རྩེ་རེ་ཤ་ཟླ་དགུའི་བཟོ་བདེ་མོ་མང་པོ་རང་ག་དེ་རེད་ལེ། ཡ་ཅི་རྫིས་མེད་དེ་སྔ། གོ་དེ་ལེ། དེ་ནས་ཉི་མ་དེ་རིང་ནས་འགོ་ཚུགས་དངོས་བསྟན་གྲོ་ནས་གི་དེ་རིང་སེམས་སྐྱིད་བློ་སྐྱིད་ཟེར་མི་འདྲ་རེད། དེ་ཡོད་ན་གཙོ་གི་རེད་ལེ། རྩེད་མོ་ཁ་མཐོང་ར་མེད་ན། ང་གཉིས་གྲོས་གྲོས་མ་མ་ཀར་བྱེད་ཆོག་ལེ་གི་ཆ་གི་དགའ་ཆོག་ལེ་རེད། དེ་ནས་ཁྱོད་སེམས་ནང་གི་ཚོར་བ་ཅི་འདྲ་འདྲ་འདུག་ཆུ་ས་མ་རེད། ཆུ་ས་རེད། ཆུ་ས་མ་རེད། རྒྱུ་མཚན་ཅི་རེད། ཁ་རོག་ཁ་རོག་ཁ་རོག་མི་ཆུག་དེ་ཅི་རེད། ཕ་སུ་བོ་བོད་ཉི་མ་ཁྱོད་ངོ་འདྲ་ཚ་དེ་སང་ག་ཆེ་བ་ཡོང་མ་དོན་རོགས་མཁན། དེ་རེད་ཅི་ཐོན་གི་མ་ཡིན་མིན། དེ་ནས་ལྷ་སའི་སྦུ་རོག་ཐོན་ཚ་དུས་ཨ་ཁོ་ཟ་ཁྲི་ཆེ་ལ་ཉེན་ཁ་ཡོད་རེད། བོད་ཉི་མ་ཨ་ལོ་ཚོ། དོ་དགོང་ཆུ་ཚོད་12་ཕེབས་ཀྱི་ཚ་དུས་རྒྱ་ལ་ག་སེ་ང་ཟ་ཁྲི་ཆེ་ཐིག་ན། ཁྱོད་ཡ་བྱེད་ལེ་ཡིན་དུ་བྱེད་ལེ་མེད། དེ་ཁོ་ཁྱོད་ཀྱི་རོགས་རོགས་རེད་འདི་ཅི་ལ་ཡ་བྱེད་ཁོ་ན་མི་ཤོ། ཡ་ཡ་བཀྲ་ཤིས་བདེ་ལེགས།